Hi guys, welcome back to Trinle95channel. ད་ད་ལྟ་ང་ག་པར་ཡོད་ལབ་ན་འདི་ངའི་ནང་རེད། ངའི་ནང་ཕྱི་ལོགས་ལ་ཡོད། ཨ་ནི་ང་ད་ལྟ་Uber སྒུག་བསྡད་ཡོད། ད་Uber སྒུག་ནི་I'm going to my other house. ཨ་ནི་ཕ་གི་ལ་ང་ཚོ་ཏིས་ཅིག་གཙང་མ་བཟོ་གི་འདུག་ཨ་ནི་ད་རིང་ངས་རང་ཚོ་ལ་སྟོན་གྱི་བྱེད་དགོས། ས་ཆ་གཞན་པ་ཅིག་ཡོད། ང་ཚོ་ནང་གཞན་པ་ཞིག་རོགས་དེ་སྟོན་དགོས་ར། ད་རིང་གནམ་གཤིས་ད་ཨེ་འདྲ་ཡག་པོ་འདུག་ཨེ་འདྲ་ཡག་པོ་འདུག Oh my god. གནམ་གཤིས་perfect རེད། གྲང་མོ་ཅི་ཡང་མི་འདུག་ར། It's such a nice, nice day. Okay. ང་ཚོ་ནང་ནས་མ་ཐོན་པ་དང་ལམ་སང་འདིར་ད་traffic ཡོད། But འདི་ཕྱིན་ང་འདི་Uber ད་ལྟ་ནས་སྒུག་བསྡད་ཡོད། ག་ཅི་ལབ་ན་དེ་ལ་ཏིས་ཅིག་དཀའ་ཡ་དཀའ་ལས་ཁག་པོ་ཡོད་རེད་ཡ། བཱས་ད་པུ་ར་ལི་དེ་ངས་རང་ཚོར་སྟོན་དགོས་ད། ང་ཚོ་ནང་དེ་ཁ་ས་ང་ཚོ་ནང་དེ་ད་ཨ་ནི་དེ་འདི་ནི་མ་འདིར་busy རེད་road ཡ་རྟག་པ། ཨ་ནི་འདི་ནི་ཏིས་ཕར་འགྲོ་ན་highway ཡོད། Highway. I think that's my Uber, right? Uber ངའི་Uber ལེན་ཡིན་ཟེར། Is this Uber? Yes. Oh, that was quick. Oh, really? Yeah. It was gonna go behind, you know. Yeah, that's why I was waiting in the front. Thank you. All right. How are you doing today? I'm good. How are you? It's such a nice weather today. Beautiful. Gorgeous. Beautiful weather, yeah. It's like the beginning of Summer? Of summer, yeah. Yeah. ཨ་ནི་འདི་ནི་ང་ནང་སྐར་མ་15རེད། ཕ་ཇོ་དེ་ལ་ཡིན་ད་ཨ་མ་དང་ཁོང་ཚོ་པུ་ར་ཡོད་ལ་སི་ར། ད་རིང་རྩྭ་འདྲ་བོ་གཏུབ་པའི་འདྲ་བོ་དང་ལས་ཀ་མང་པོ་ཞིག་འདུག་ཨ་ནི་ང་མགྱོགས་པོ་མགྱོགས་པོ། For your safety. ཨེ་འདྲས་གྱོན་ནི་ལེན་ཡིན་ད། Comfortable. གནམ་གཤིས་མིན་དཔེ་ཡག་པོ་འདུག་ར། And I'm not going outside. ནང་མི་མཉམ་དུ་ཡོད་ར། So I don't care. ཨེ་འདྲ་རེད། ཨ་ནི་ངས་རང་ཚོར་སྟོན་གྱི་དེ་གི་བྱེད་དགོས། Finally ད་སླེབས་རུ་འདུག་མང་པོ་འགོར་མ་སོང་། སྐར་མ་10ཙམ་ཞིག་འགོར་མ་སོང་ར། ནི་དུང་རང་ཚོ་ལ། It's right here. Okay, thank you so much. Have a good day. Yeah, bye. ད་ངའི་རི་བའི་དང་ངའི་རི་བའི་སྐྱེ་དམན་དང་ཨ་མ་དང་ཁོ་ར་དེར་བསྡད་དེ་ཤི་ར་སོང་། I'll show you guys. Okay, so ང་ཚོ་སླེབས་སོང་ར། འདི་རེད་ནང་། ད་ང་ཚོ་ཅ་ལག་འདྲ་བོ་དེ་ཚོ་པུ་ར་གཡུག་བསྡད་ཡོད་རེད། ཁ་ཅིག་ལ་ན་མི་གཞན་པ་move in བྱེད་དགོས་ར། ངས་ཅ་ལག་སྟོན་དགོས་རང་ཚོར། ག་ར་ཇི་པུ་ར་ཅ་ལག་འདྲ་མང་པོ་ཡོད་རེད། མཐོང་སོང་། དེ་ཅ་ལག་མང་པོ་ཡོད་རེད་ད། ང་ཚོ་བའི་ག་ཅིག་ཅ་ལག་རེད། ཁོ་ལས་ཀ་ག་ཅིག་ཅ་ལག་འདྲ་བོ་འདྲ་ད་དེ་འདྲ་མང་དྲགས་ཡོད་རེད། ཁོ་ཡོད་ད། ཊྲག་ཆེན་པོ་ཅིག་འཁྱེར་འགྲོ་ཅ་ལག་གཞན་པ་དེ་འདྲ་རེད་ད། Guys, ང་ཚོ་དེའི་ཅ་ལག་ཆ་ག་དབོར་ཚར་འདུག་ར། འདི་ང་ཚོ་ཅིག་ག་ར་ཇི་ནས་ཅ་ལག་དཔེ་མང་པོ་ཡོད་རེད། ཨ་ནི་ཅ་ལག་མང་ཆེ་པོ་ར་མར་བཏོན་ནས་ངའི་བའི་གིས་འཁྱེར་ཚར་སོང་ཡ། ཨ་ནི་གར་བེཇ་འདྲ་བོ་དང་ང་ཚོ་ཕར་ལ་བཞག་ཚར་ཡིན། ད་དེ་ཚོ་མང་ཆེ་ནང་ལ་འཁྱེར་ཡ་རེད། ཁོ་ར་ནང་གཞན་པ་དེ་ལ་འཁྱེར་འགྲོ་ཡ་རེད། ག་རེ་བྱས་ལབ་ན་ང་ཚོ་ནང་དེ་ད་དེ་ལ་མི་གསར་པ་དེ་ག་སླེབས་དགོས་རེན་ཊི་སྤྲད་ཀྱི་རེད་ང་ཚོ་གིས། ཨ་ནི་དེ་བྱས་ནས། ངས་རང་ཚོ་ལ་ཕྱུགས་ཤིག་འགའ་ཞིག་སྟོན། ཨེ་འདྲ་རེད་དེ་ནང་། འདི་ངའི་ཨ་ཕ་ཡིས་བཟོ་རྒྱུར་བསྡད་ས་ཡ་སྙིང་རྗེ་བཟོས་ད། དཔེ་ཡག་པོ་བཟོས་འདུག་ཨ་ཕ་དང་བའི་གིས་བཟོ་རྒྱུར། པུར་ནང་མཐོང་གི་ད། པུ་ར་གཙང་མ་བཟོས་ཚར། སང་ཉིན་གནངས་ཉིན་ང་ཚོ་ནང་ལ་མི་དེ་ག་སླེབས་རེད། དེ་ཕྱིན་ང་ཚོ་ཡི་པུ་ར་གཙང་མ་བཟོ་དགོས་རེད། མི་སླེབས་དུས་སྐབས་སུ་བསྡད་ས་དགོས་ར། རྒྱབ་ལོགས་དཔེ་སྙིང་རྗེ། རྒྱབ་ལོགས་ཡོད་ཆེན་པོ་ངས་རང་ཚོར་སྟོན། རྒྱབ་ལོགས་གང་དེར་སྟོན། Backyard ད་oh my god རེད་ད། Backyard ཡོད་ཡག་པོ་ཡོད། ང་ཚོ་ནེ་བར་ནང་དེ་ད་ངས་backyard སྟོན་རང་ཚོར། Backyard. ཨོ་རྩ་བར་གཏུབ་ཚ་ཤི། Nice. Nice backyard. རེད་ད། དེ་ས་ཡག་པོ་ད། Backyard ཆེན་པོ་ད། See. རྩ་བར་གཏུབ་ཚ་ཤི་ངའི་བའི་གི་ཉིན་ཅི། འདི་རེད། འདི་རེད་འོ། ཉི་མ་ང་ཚོ་ཨ་ཕ་ཁོང་ཚོ་བསྡད་བསྡད་གོ། ད་ངའི་བའི་དང་བའི་སྐྱེ་དམན་ཁོང་ཚོ་ཕར་མུབ་བྱས་པ་རེད། དེ་ཡིན་ཙང་ང་ཚོ་འདི་ནང་འདི་རེན་ཊི་སྤྲད་གོ། ཡ་ད་ང་ཚོ་འདི་པུ་ར་ཆ་མ་ཆ་ཡིན་ར། ཆ་མ་ཆ་ཡིན། པུ་ར་ཐལ་ལ་རེད། ཐལ་ལ་རེད། ཡ་ང་ཚོ་ཨ་ཕ་ཉི་མ་ཉི་མ་འདི་འདྲ་བོ་བྱེད་དགོས་ཡོད། ཤིང་བཟོ་འདྲ་ཅིག་ཡོད། ནང་ལ་ཅི་ཅི་རྐུབ་བཀྱག་འདྲ་བོ་བཟོ་ཡ་འདྲ་བོ་དང་ཨེ་འདྲ་བོ་ཅིག་བྱེད་ཡོད། པུ་ར་འདི་རེད། ཤིང་བརྡར་དུས་གོ་ཅིག་ལིག་ཡ་ཨེ་འདྲ་འདྲ་བོ་འདུག་ར། ཐལ་ལ་འདྲ་བོ་འདུག་ར། འདི་ཚོ་པུ་ར་ཆ་མ་ཁ་ཅིག་ར་ན་ང་ཚོ་ག་ར་ཇི་འདྲ་བོ་དང་མི་མང་པོ་གཙང་མ་བཟོས་ཡོད་མ་རེད། ང་ཚོ་ཕ་གི་བུ་ལ་ཀར་བླུགས་ཡོད་མ་རེད། ང་ཚོ་ཕ་གི་ལ་ཅ་ལག་ཨེགས་ཊི་ར་འདྲ་བོ་དང་ལས་ཀ་ཅ་ལག་འདྲ་བོ་དང་ཅ་ལག་ད་ཨེ་འདྲ་འདྲ་བོ་བླུགས་བཞག་ཡོད་ར། འདི་བྱས་ནས། We never cleaned it. ད་རེས་ཕརསི་ཊའིམ་ད་འུ་ཚོ་པུ་ར་སྔོ་རུ་ཅ་ལག་ཨེ་འདྲ་མང་པོ་འདུག་ར། ཨེ་འདྲ་ས་མང་པོ་འདུག་ཐལ་ལ་ཡ་ཐལ་ལ་ཨེ་འདྲ་མང་པོ་འདུག་ང་ཏང་ན་འོ་ཐལ་སྟེ། Anyways ད་འདི་ཚར་སོང་ངས་རང་ཚོར་སྟོན་གི་སྟོན་གི་བྱེད་འོ། ད་རུང་ཅ་ལག་ཡོད་རེད་ད། ཅ་ལག་དེ་ཚོ་པུ་ར་ཡང་ངའི་བའི་ལི་ར་ཁོ་ཅིག་ཊྲག་ལ་ལོཌ་བྱས། ཨ་ནི་ཡང་ཁོ་ཁོ་རང་ནང་ཕར་ཕྱོགས་དེ་ལ་འཁྱེར་འོ་ར། འདི་རེད། ཨ་ནི་འདི་རྗེས་ལ་ལས་ཀ་ཚར་བའི་འདྲ་བོ་ཡིན་གྱི་རེད། ལྟ་ཡི་ལྟ་ཡི་བྱེད་འོ། ད་ངེད་ཀྱི་འདི་ཚོ་པུ་ར་འདི་ལ་ཨེ་འདྲའི་བོག་སི་ར་རྡོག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 ་གྲུ་བཞི་གྲུ་བཞི་བཞག་ཡོད་མ་རེད་ཡ་ཡ། ཨ་ནི་པུ་ར་གཏུབ་ཡིན་ད། ཕྱེད་ཀ་ཕྱེད་ཀ་ནས་གྲུ་བཞི་ཆེན་པོ་ཆེན་པོ་ཡིན་འདྲ་ཡ། ཅ་ལག་ང་ཚོ་ཨོ་ཌར་བྱེད་རྒྱུ་དང་དེ་ཚོ་ཤོད་ཨེ་འདྲ་མང་པོ་ང་ལག་པ་པུ་ར་ན་སོ། ཨ་ནི་དེ་ང་ཚོ་པུ་ར་ཆ་མ་ཆ་ཚར། དེ་ཆ་མ་ཆ་གཙང་མ་འགྲོ་ཚར། ཅ་ལག་མང་ཆེ་པུ་ར་འཁྱེར་ཚར་ད། ཅ་ལག་དེ་དེ་འདྲ་བོ་ཚོ། ཆེན་པོ་དེ་ཚོ་དེ་བཞག་ཡ་ཡིན་གྱི་རེད། ཨ་ནི་དེ་ཅ་ལག་ཆེ་ཆེ་ཁ་ཤས་ཤིག་སྒོ་ནས་མར་ལེན་ག་སླེབས་ཀྱི་རེད། ཨ་ནི་ཚར་ཚར་ལས་ཀ་ཚར་སོང་དེ། ཨ་ནི་དེ་ཚོ་པུ་ར་འཁྱེར་ཡ་རེད། དེ་ཚོ་པུ་ར་འཁྱེར་ཡ་རེད། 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 དེ་ཤིང་ཏོག་གནམ་གཤིས་ཡག་ལ་ད་རིང་ད་གནམ་གཤིས་ཡག་པོ། གྲང་མོ་མི་འདུག་ཚ་བོ་མི་འདུག་ཡག་པོ། ཨོ་ཡ་ཡ་གའི་སི། ད་རིང་ག་ཅིག་སྙིང་བསྡུས་འདི་རང་ཡིན། མང་མང་པོ་བཟོ་ཡ་རོགས་མ་བཟོ་ཁ་ཤས་ན་ང་ཚོ་དཔེ་མ་སྲིད་བི་ཟི་ཆགས་ཟེར་ར། ནི་ལཱསི་མི་ནི་ཊི་ཡིན་ཙང་ང་ཚོ་མགྱོགས་པོ་མགྱོགས་པོ་གཙང་མ་བཟོ་རེད། ཨ་ནི་འདི་བྱས་ནས་དཔེ་ཁོ་ར་བི་ཟི་ཆགས་སོང་། ཨ་ནི་finally ལས་ཀ is done and people are ready to move in. ད་པོ་ར་གཙང་མ་ཆགས། Bye, see you next vlog. Next སྙིང་བསྡུས་ལ་མཇལ་ཡོང་། Hello, hello guys. ད་ངེད་ཀྱི་ད་རིང་གོ་རོ་སི་རི་ཤོ་པིང་དེ། འདི་ཁྱི་དང་ཞི་མི་གི་ཅིག་སེག་ཤན་རེད་ར། ནེག་སི་ཊི་དེ་བེ་ནི་རེད། འདི་གང་རེད། ཞི་མི་གི་ཅིག་ས་ཡ་ས་ཁོང་ཚོ་གི་ཅིག་གཅིན་པ་དང་བཙོག་པ་བཏང་ས་དྲི་མ་མ་ཁ་ཡ་གཙང་མ་བཟོ་ས་འདི་གོ་སུ། ཨ་ནི་འདི་ངའི་ཞི་མི་གི་ཅིག་ཕེ་ཝ་རི་ཊི་རེད་ད། 72། ད་ཅི་ཀེན་དང་ཊུ་ན་དང་སལ་མོན་དང་པུ་ར་མིག་སི་ཡོད་རེད། ཊུབ་འགྲོ་དེ་རེད་ཁོང་ཚོ་འདི་ཡོད་ག་བར། ཨ་ནི་དེ། ཧེལ་ཐི། འདི་གཅིག་ཉོས་ཡིན་ར། ཨ་ནི་དེ་ཁོ་ག་ཅིག་ཕེ་ཝ་རི་ཊི་ཕུཌ། ད་ཁོ་མང་ཤོས་འདི་ལ་ག་ཡོད་ཁ་ལག་འདི་ལ། འདིར་ག་ཚོད་ཡོད་འདི་ལ། འདི་ལ་ཡང་ག་ཚོད་འདུག་ཨ་ནི་འདི་དེ། འདི་ཡག་ཤོས་ཁོང་ཚོ་ས། ཝ་ད་རིང་ང་ཁོ་ལ་དེ་ཤོ་པིང་ཚར། This is just for my cat. ནི། གཏོང་ས། གཞན་པ་ད་ག་རེ་དགོས་མི་འདུག་ར། ཨ་ནི་ང་སེ་སི་མི་སིཌ་ཉོ། སེ་སི་མི་སིཌ་དང་ཀིཌ་ནི་བིན་སི་ཉོ་ཞིག་ཉོ་དགོས་བསམ་སོང་ར། སེ་སི་མི་སིཌ་དང་ཀིཌ་ནི་བིན་སི། ནས་ག་ཞིག་ནི་མང་ཆེ་པོ་ར་རྒྱ་གར་དེར་འདུག་འདི་རྔན་པ་ག་ཅིག་སེག་ཤན། འདི་རྔན་པ་སེག་ཤན་དང་འདི་ཚོ་པུ་ར་ཆིབ་སི་དང་འདི་འདྲ། I don't like chips. འདི་ལ་སྣུམ་འདུག་སྣུམ་སྣུམ་སྣུམ། Maybe I should get a vegetable oil. འདི་ཅིག་ཁྱེར་ར། Vegetable oil. ཨ་མ་ཡི་ཨོ་ཡལ་ཁྱེར་ཤག་ལ་སོང་ང་ཨོ་ཡལ་ག་རེ་ཉོ་བར་ཧ་གོ་མེད་སོ། ཨ་ནི་འདི་ལ། I like kidney beans. Kidney beans འདྲ་བོ་ཡོད་ན་འདི་ལ་ཡོད་ས་མ་རེད། Oh, it's my favorite. འདི་ཉོས། This is my favorite. Where is it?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  ཆུང་བ་འདི་མེད་ན། This is not the one. འདི་རེད། No. དེ། Peaches and cream ལབ་ཤག་ད། དེ་མང་གེ་དེ་ཡོད་ཞིམ་པོ། So, since I'm on a diet, ཉི་མ་གཅིག་ལ་འདི་གཅིག་ཟ་ཡི་ར། ཨ་ནི། I feel pretty full. ཨ་ནི། Kidney beans ཉོ་དགོས་བསམ་སོང་ར། I don't see it here. Nope. Hey guys, ང་ཡི་ཅ་ལག་དགོས་རྒྱུ་ཚང་མ་ངས་ལེན་ཚར་ཡིན། Mainly ད་ག་རེ་ལབ་ན། Sprinkle ག་ཅིག་ནི་ཞི་མི་ག་ཅིག་ཅ་ལག་རེད་ཡ། ཨ་ནི་འདི། Kidney beans། ང་འདི། Normal kidney beans ཅེས་དགའ་ཡི་མི་འདུག་ག་ཅི་ལབ་ན། འཚོལ་ཡ་ལ་ཡོད་དཀའ་ལས་འདུག་ར་ཡ། ཨ་ནི་འདི་ག་ལ། ག་ས། Taste མི་འདུག་འདི་ང་ཉི་མ་འདི་རང་ཟ་ཡོད། ཀན་བུ་ལི་དང་ཀན་འདི་ཁ་ཕྱེ། ཨ་ནི་ཆུ་བཤལ་བཏང་། ཨ་ནི་སྦུག་ལ་འདི་ངས་རང་ཚོས་ཚར་རྒྱུ་རེད་ཡ། ཨ་ནི། It's so good. ང་ཡོད་ཞིམ་པོ་བཟོ་བཞིན་ཡོད། So I love it. This is one of my favorite. Peaches and cream ག་ཅིག corn ཡ། འདི་ཡོད་ཞིམ་པོ། Only 70 calories. ཨ་ནི། ངེད་ཀྱི་ sesame seed ཉོས་ཡིན། ནང་ལ་འགྲོ་ནས་ king chilli བཟོས། ཨ་མ་ཡིས་ང་ལ་ཁྱོད་ཀྱིས་ king chilli ཞིམ་པོ་འདི་བཟོས་བསྟན་དང་ལབ་སོང་། ངས་ད་རིང་ king chilli བཟོས་ཞིག་ཏུ་ sesame seed བཟོ་ཞིག་འདི་ཉོས་ཡིན། ཨ་ནི་སྣུམ་ཉོས་ཡིན། སྣུམ། སྣུམ་ཉོས་ཡིན། So let's see how much it will come up to, right? སྟོན་དགོས་རང་སོ་ལ། ད་ངའི་ཨ་མ་ལགས་སུ་འགྲོ་ཡིན་ན་ཨ་མ་ལགས་སུ། So I'm gonna go ahead and pay for my stuff. Oh, I'm photographing myself. You cannot photograph or take no picture of people in the street. Oh, I'm taking my face video. Make sure you don't take my picture. I can take my video, right? Nobody can take my picture in the street. Oil. Healthy food for my baby. སྐྱིད་པོ་ཞིག་གི་ཕར་ཡས་མི་འདུག་མོ་ཞུ་ཅིག་ག་རེ་ Prime Minister ཡིན་པ་འདུག And I'll show you guys how much, བུ་མོ་100དང་ས་སྟ་ལིར་ང་ཧའོ། This and that. This. That. འདི་ད་མོ་ཡི་འདི་ནི་སི་ཀེན་བྱེད་ར་ཤ་ཤ་ཤ། Thank you. Yeah, yeah. Oh my God, they're so heavy. That's it? Okay, I'll be paying debit. Okay, ག་ཚོད་ལ། 169. ཅ་ལག་འདི་ཚང་མ་ལ་དེ་བིལ་ག་ཚོད་ལ་ལ་ག 169. At least ད་ང་ཁོ་ལ་ཟླ་བ་གཅིག་ཁ་ལག་ཉོ་དགོས་མ་རེད། Anyways, I don't know where my mom is. ང་ཕར་སའིཌ་ལ་སྒུག་བསྡད་ཡོད་ར། དེ་ལ་རི་ཊརན་བྱས་ཡིན་ན་ཡ་ཅ་ལག་རི་ཊརན་འགྲོ་བྱས་ན་འདི་རེད། Self checkout, self checkout. ང་ཕ་གི་རྨོ་མོ་ཞིག་དང་འོ་དེ་འགྲམ་ལ་བསྡད། རྨོ་མོ་དེ་ལས་ཀ་བྱེད་དགོས་རེད་ད་ཧ་ལས་ཧུར་ཐུར། དེ་ལས་ཀ་དེ་ང་ལ་རག་ན་འགྲིག་ས་རེད། རྐུབ་བཙུགས་བསྡད་བསྡད་རེད་ད། ཇ་བཏུང་རྐུབ་བཙུགས་མི་ལ་ལྟ། ཨ་ནི་ད་དེ་ནས་མ། དེ་ནས་ཡར་འཛུལ་ས་དེ་ནས་མར་ཐོན་ས་ཨ་ནི་པར་ཀིང་ཡོད་ཆེན་པོ་རེད། ཕར་ཕྱོགས་སའིཌ་ལ་ཚོང་ཁང་འགྲོ་དུག་ལོག་གཏོང་ས་འགྲོ་ཁ་ཤས་ཁ་ཤས་ཡོད། འགྲོ་རེད། Thank you. See you again. Okay guys, I'm finally home. ང་ཚོ་འདི་མེན་ད་ང་ཚོ་གྷོ་རོ་སི་རི་བྱེད་ག་འགྲོ་མར་མེན་ད་ང་རང་ཞི་མི་ལ་ཅ་ལག་ཉོ་ག་འགྲོ་ཡི་ར། ཨ་ནི་ཅ་ལག་ཚང་མ་རག་སོང་། But ཕ་གི་ལ་རྒྱ་གར་མ་རེད་མ་རེད། ནག་པོ་ཨ་ཅག་ཞིག་འདུག་ཡ་ཡ་ཀའུན་ཊར་ལ། ཨ་ནི་མོ་ཀེ་ཤི་ཡར་རེད་ད། པ་རའི་སི་ཏག་ཏག་ཏག་བྱེད་ཀྱི་ཡ་ཊེག་བྱེད་ཀྱི་འདི། ཨ་ནི་འོང་འདི་འདི་སྐབས་སུ་ང་ལ་ཡིན་འདི་ལ་དེ་ལ་བི་ཌི་ཡོ་བྱེད་ཡ་ཡོད་མ་རེད་ད། བི་ཌི་ཡོ་བྱེད་ཡ་ཡོད་མ་རེད་ཡ། བི་ཌི་ཡོ་ང་རང་གདོང་པ་ལ་བི་ཌི་ཡོ་བྱེད་དུས་ཡ་ཡ། འདི་བྱེད་མཁན་ལ་ཡིན་པ་བི་ཌི་ཡོ་ད་ང་རང་ར་བྱེད་དུས་ང་རང་ར་ད་བྱེད་ཡ་ཡོད་རེད་ད་ལས་མ་པ་ནི་ག་རེ་ལབ་ན་སུ། But ཡ་ཁ་ཤས་ཁོ་ར་ཁོ་ར་ཚོ་ཁ་ཤས་ཞེ་པོ་ཅིག་སྐད་གྲགས་ཚ་པོ་འགྲོ་ཡིན་བསམ་གྱི་ཡོད་ས་རེད། འཛམ་གླིང་མི་པོ་ར་བི་ཌི་ཡོ་བྱེད་འགྲོ་གོ་ར་པོ་རོབ་ལེམ་མི་འདུག་ར་ཡ། Oh my God, people are funny. Anyways, I understand her problem. Some people are not comfortable. ཨ་ནི་འདི་རང་རེད། ད་ང་ནང་སླེབས་ཚར་ཡིན། ད་ཅི་ངས་འདི་ཉོས་ཡིན་ཏེ། འདི་དང་ཝ་ལ་སེཊ་རེད། ད་ལྟ་སམ་མར་དང་ཧ་པེན་དང་ཤོར་ཡ་ནང་འདི་དུས་གྱོན་རེད། ཨ་ནི་I only paid like སྒོར་མོ་15་རེ་ཅིག་སྤྲད་ཡིན། སེལ་ལ་སླེབས་ཤག So it's so nice. Quality དཔེ་ནི་ཡག་པོ་དཔེ་འདུག་སོཕ་འདུག་ཁ་ཅིག་ལབ་ན་ད་ལྟ་ད་དེ་ལ་དཔེ་མ་སྲིད་ཉི་མ་ཚ་བོ་ཆགས་ཡ་སི་ཊར་ཊི་བྱེད་ཀྱི་འདུག་ད་ཡ། ཁ་སང་ང་རྒྱ་གར་ནས་སླེབས་དུས་སྐབས་སུ་ད་རུང་གྲང་མོ་བསྡད་འདུག་ད། ངའི་གྲོགས་མོ་ཁོང་ཚོ་ཡིན་ལ་ས་ཨ་མ་ལོ། སམ་མར་རེད། ཉི་མ་ཡ་ཅི་ཡག་པོ་ཤར་མ་རེད་ཟེར། ཉི་མ་རྟག་པར་ཆར་པ་ཅིག་འདུག་ཉི་མ་རྟག་པར་ཆར་པ་ཅིག་འདུག་ཟེར། ཝིག་ཨེན་གཟའ་སྤེན་པ་ཉི་མ་ཆར་པ་དང་ཆར་པ་བྱས་རླུང་མ་བྱས་འདི་ཁྱད་མཚར་པོ་དཔེ་འདུག་ལ་ཟེར་ཡ། ད་ཁ་སང་ང་འདི་ཁ་སང་I think yesterday was the main good day. ཉི་མ་ཤར་ཨ་མ་མ་པུ་ར་ཕྱི་ལོགས་ཐོན་བྱེད་དུ་ད་རེས་ཡ་ཉི་མ་ཡག་པོ་ཤར་སོང་། ད་ལྟ་ཡི་དེ་ཆི་གུ་ང་ཚོ་ཁེ་ན་ཌ་ཉི་མ་ཡ་ག་འདྲ་ཡག་པོ་འགྲོ་གི་འདུག་ལ་ནི་ཁ་ཅིག་ན། Summer is here and it should be good. ཨ་ནི་guys, thank you for watching. ངེད་ཀྱི་བརྙན་ཐུང་མང་ང་མང་ང་བཟོ་ཡ་ཊ་རའི་བྱེད་གོ། ཨ་ནི་རང་ཚོ་ང་ལ་མུ་མཐུད་ནས་ལྟ་རོགས་བྱེད། མུ་མཐུད་ནས་སཔོར་ཊི་བྱེད་རོགས་བྱེད། ཉི་མ་ནང་བཞིན་ཨ་ནི་ང་རང་ཧས་བེན་ལ་བེན་སཔོར་ཊི་བྱེད་རོགས་བྱེད། ཨ་ནི་ང་ཚོ་གཉིས་ཀྱི་མང་པོ་མང་པོ་བརྙན་ཐུང་བླུག་གོ། Thank you. Bye.